ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ང་རྡོ་རྗེ་མཚོ་ཡིན། ད་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། གོང་ས་རྒྱལ་བ་རིན་པོ་ཆེ་གིས་ཁ་ཆེའི་ཆོས་ལུགས་དེ་ནི་འཛམ་གླིང་ནང་ཧ་ཅང་གི་གལ་འགངས་ཆེ་བའི་ཆོས་ལུགས་ཤིག་ཡིན་ཞེས་བཀའ་གནང་འདུག། ཚེས་23ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཇ་མི་ཡ་ཨི་ཟི་ལ་མི་གི་སློབ་གྲྭ་ཆེན་མོས་ཆེ་བསྟོད་ཕྱག་འཁྱེར་ཞིག་གནང་བའི་མཛད་སྒོའི་ཐོག་ལ། རྒྱ་གར་གཞུང་གི་གནད་ཡོད་མི་སྣ་དང་མཐོ་སློབ་ཁང་དེའི་ལས་བྱེད་དང་སློབ་མ་སྟོང་ཕྲག་མང་པོ་འཛོམས་ཡོད་པ་རེད། སྐབས་དེར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཁ་ཆེའི་ཆོས་ལུགས་དེ་འཛམ་གླིང་ནང་ཧ་ཅང་གལ་འགངས་ཆེ་བའི་ཆོས་ལུགས་ཤིག་ཡིན་སྟབས། དེ་ལ་སྣང་ཆུང་མི་བྱེད་པར་བརྩི་བཀུར་དང་སྲུང་སྐྱོབ་གནང་དགོས་པ་རེད་ཅེས་དང་། ཡང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མུ་མཐུད་དུ་གསུངས་དོན། ཆོས་ལུགས་ཕན་ཚུན་ལ་བརྩི་བཀུར་དང་མཐུན་སྒྲིལ་བྱེད་རྒྱུ་ནི་ལས་དོན་གྱི་གཙོ་བོ་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཐེངས་ཁ་ཆེའི་ཆོས་ལུགས་ཀྱི་མཐོ་སློབ་ཁང་ཞིག་གིས་ང་ལ་ཆེ་བསྟོད་ཕྱག་འཁྱེར་གནང་བ་འདི་ནི་དམིགས་བསལ་གྱི་ཕྱག་འཁྱེར་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་འདུག། བོད་མིའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཉི་ཧོང་དང་རྒྱ་གར་མངའ་ཁུལ་ནང་མཛད་འཕྲིན་སྣ་མང་ལེགས་གྲུབ་རྗེས། ཕྱི་ཚེས་24ཉིན་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་གནང་ཡོད་པ་རེད། གོང་ས་མཆོག་ཉེ་སྔོན་རྒྱ་གར་གྱི་ཧ་རི་ཡ་ན་མངའ་ཁུལ་ནས་འཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཐོག་ཕེབས་ནས་གསུང་བཤད་གནང་ཡོད་ཅིང་། དེའི་རྗེས་ཉི་ཧོང་དུ་ཆིབས་བསྒྱུར་གྱིས་འཛམ་གླིང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་ལྷན་ཚོགས་ཐོག་ཕེབས་ཡོད་པ་མ་ཟད། ཡུལ་དེར་གསུང་ཆོས་དང་བཀའ་སློབ་གནང་རྒྱུ་སོགས་མཛད་འཕྲིན་དུ་མ་བསྐྱངས་ཡོད་པ་རེད། ཡང་དེའི་རྗེས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་འཚོགས་པའི་ནང་ཆོས་པ་དང་ཚན་རིག་པའི་བགྲོ་གླེང་སེམས་དང་སྲོག་ཅེས་པའི་ལྷན་ཚོགས་ཐོག་ཕེབས་ནས་གསུང་བཤད་གནང་བ་སོགས་ཀྱི་མཛད་འཕྲིན་ཁག་གྲུབ་རྗེས། གཟའ་ལྷག་པའི་ཉིན་ཕྱིར་བཞུགས་སྒར་དུ་ཆིབས་བསྒྱུར་གནང་ཡོད་པ་རེད། འབར་ཁམས་རྫོང་གི་ལྟ་སྲུང་ཁང་དུ་ཁྲིམས་ཞིབ་བཅད་ཁྲ་ལ་སྒུག་ཡོད་པའི་རྩོམ་པ་པོ་བུདྡྷ་ལགས་སུ། མིད་པའི་ནད་བྱུང་ནས་གཤག་བཅོས་བྱས་ཡོད་ཀྱང་སྨན་ཁང་དུ་བསྡད་མེད་པར་སྔར་བཞིན་བཙོན་ཁང་ནང་དུ་བཅུག་ཡོད་པ་རེད་འདུག། ཚེས་23ཉིན་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་བརྒྱུད་ནས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཉེ་ལམ་བཙོན་ཁང་དུ་བཅད་ཁྲ་སྒུག་ཡོད་པའི་རྩོམ་པ་པོ་བུདྡྷ་ལ། མིད་པའི་གཤག་བཅོས་བྱས་ནས་ལེགས་འགྲུབ་བྱུང་བ་ལས། གཟུགས་གཞིའི་གནས་སྟངས་ཅི་འདྲ་ཞིག་ཡིན་མིན་གསལ་བོ་ཤེས་རྟོགས་མེད་པ་རེད། སྤྱིར་བཏང་བཙོན་ཁང་གི་འཚོ་བ་ཞན་པོ་ཡིན་པ་དང་། ཁོང་གི་ནང་མི་ཚོས་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། དེ་བཞིན་ད་ལོ་ཕྱི་ཟླ་4པར་འཛིན་བཟུང་བྱས་པའི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་མ་དང་། ཤར་དུང་རི་དུས་དེབ་ཀྱི་རྩོམ་སྒྲིག་པ་བཀྲ་ཤིས་རབ་བརྟན་ནམ་ཚེ་རིང་ལགས་ཀྱང་འཛིན་བཟུང་བྱས་ནས་ད་ལྟའི་བར་དུ་གར་སོང་ཆ་མེད་དུ་གྱུར་ཡོད་ཅིང་། ཉེ་ཆར་ཁོང་འབར་ཁམས་རྫོང་ལྟ་སྲུང་ཁང་དུ་བཅུག་ཡོད་པ་དང་། ཁྲིམས་ཞིབ་འདྲི་གཅོད་བྱེད་ལ་ཉེ་ན་ཡང་ཁྲིམས་རྩོད་པ་མེད་པ་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་སོང་། ཁམས་དར་རྒྱས་ནས་ཡིན་པའི་བཙུན་མ་བཀྲ་ཤིས་གཡང་མཚོ་ལགས། རྒྱ་ནག་གི་བཙོན་ཁང་དུ་གཅར་རྡུང་དྲག་པོ་བཏང་བའི་རྐྱེན་གྱིས་ད་ལྟ་ཛ་དྲག་གི་སྨན་བཅོས་བྱེད་དགོས་བྱུང་ཡོད་འདུག། དཀར་མཛེས་རྫོང་མངའ་ཁོངས་སུ་ཡོད་པའི་དར་རྒྱས་ཉ་རྒྱས་བཙུན་དགོན་གྱི་ཨ་ནེ་བཀྲ་ཤིས་གཡང་མཚོ་དང་ཁོང་གི་ཆོས་གྲོགས་གསེར་ཕྲུག་བྱམས་པ་ཆོས་སྐྱིད་བཅས་ཀྱིས་2008ལོའི་སྤྱི་ཟླ་5པའི་ནང་དཀར་མཛེས་རྫོང་ཐོག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་རྐྱེན་གྱིས་འཛིན་བཟུང་བཙོན་འཇུག་བྱས་ཡོད་ཅིང་། ལོ་གཉིས་དང་ཟླ་བ་6གི་རྗེས་ཏེ། ཟླ་འདིའི་ཚེས་19ཉིན་ཨ་ནེ་བཀྲ་ཤིས་གཡང་མཚོ་ལགས་གློད་གྲོལ་བཏང་ཡོད་ཀྱང་། ཁོང་ལ་བཙོན་ཁང་ནང་གཅར་རྡུང་དྲག་པོ་བཏང་བའི་རྐྱེན་གྱིས་གཟུགས་གཞིར་གནོད་སྐྱོན་ཚབས་ཆེན་ཕོག་ནས། ད་ལྟ་ཁྲིན་ཏུའུ་གྲོང་ཁྱེར་དུ་སྨན་བཅོས་བྱེད་བཞིན་ཡོད་འདུག། འབར་མ་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་དང་ཁོང་གི་བུ་ཆུང་བ་རྣམ་གཉིས་མཇལ་འཕྲད་གནང་འདུག། འབར་མ་དྲག་པོའི་སྲིད་གཞུང་གིས་ཉིན་ཁ་ཤས་ཀྱི་སྔོན་ལ་ཁེམ་ཨ་རི་སི་ཡུལ་དེའི་ནང་ལ་བསྐྱོད་ཆོག་པའི་ཐོངས་མཆན་སྤྲད་ཡོད་པ་རེད། ཁོང་ཚེས་22ཉིན་འབར་མའི་ནང་འབྱོར་སྐབས་གྲོང་ཁྱེར་ཡང་གོན་གྱི་གནམ་ཐང་དུ་ཁོང་གི་ཨ་མ་དང་འབར་མ་དམངས་གཙོ་ཚོགས་པའི་དབུ་ཁྲིད་ཁག་ཅིག་གིས་ཁོང་ལ་ཕེབས་བསུ་སྣེ་ལེན་བྱས་ཡོད་པ་དང་། ད་ལམ་མ་བུ་གཉིས་དུས་ཡུན་རིང་བོའི་རྗེས་ནས་ཐུག་འཕྲད་བྱུང་བ་ཐོག་མ་ཡིན་པ་རེད། ལྕམ་ཨང་སན་སུའུ་ཅི་གིས་གནམ་ཐང་དུ་གསར་འགོད་པ་ཚོ་བཀའ་མོལ་ཐུང་ཐུང་ཞིག་ཞུས་པའི་ནང་། ཁོང་གིས་བུ་ལ་མཇལ་འཕྲད་བྱུང་བར་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་འདུག། འབར་མ་ཕྱོགས་འགལ་རྒྱལ་ཡོངས་དམངས་གཙོ་ཚོགས་པའི་མི་སྣ་ཞིག་གིས་ལྕམ་ཨང་སན་སུའུ་ཅི་གི་སྲས་ཆུང་བ་ཁེམ་ཨ་རི་སི་འབར་མའི་ནང་དུ་བདུན་ཕྲག་གཉིས་ཙམ་གྱི་རིང་ལ་འདུག་རྒྱུ་ཡིན་པ་དང་། ཚེས་24ཉིན་མ་བུ་གཉིས་ཀ་གྲོང་ཁྱེར་ཡང་གོན་ན་ཡོད་པའི་ནང་པའི་མཆོད་རྟེན་ཤ་བའི་ད་གོན་ལ་མཇལ་ཁ་ཞུ་བར་འགྲོ་རྒྱུ་ཡིན་པ་འགྲེལ་བརྗོད་བྱས་འདུག། བྱང་ཀོ་རི་ཡའི་དམག་དཔུང་གིས་ལྷོ་ཀོ་རི་ཡའི་མི་སེར་གནས་སྡོད་བྱེད་ཡུལ་གྱི་གླིང་ཕྲན་ཞིག་གི་ཐོག་མེ་ཤུགས་འཕུར་མདེལ་གྱིས་གཏོར་རྒོལ་བཏང་བའི་གནད་དོན་ཐད། རྒྱ་ནག་གཞུང་ཕྱོགས་ནས་བྱང་ཀོ་རི་ཡའི་སྤྱོད་སྟངས་ཐོག་སྐྱོན་བརྗོད་བྱེད་རྒྱུར་གཡོལ་ཐབས་བྱེད་བཞིན་ཡོད་འདུག། རྒྱ་ནག་གཞུང་འབྲེལ་གྱི་རྒྱལ་སྤྱིའི་དུས་བབ་ཞེས་པའི་གནས་ཚུལ་ནང་། བྱང་ཀོ་རི་ཡས་ད་ཐེངས་རྒྱ་ཆུང་བའི་དམག་འཐབ་བྱས་པ་དེས་མཁྲེགས་འཛིན་གྱི་ལྟ་བ་མངོན་ཡོད་ལུགས་བཀོད་ཡོད་ཅིང་། ཡང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཐེངས་འདིའི་དོན་རྐྱེན་ཐད་སེམས་ཁྲལ་བྱུང་ཡོད་ལུགས་བརྗོད་ཡོད་པ་ཙམ་ལས། བྱང་ཀོ་རི་ཡའི་གཏོར་རྒོལ་གྱི་བྱ་སྤྱོད་དེར་སྐྱོན་བརྗོད་བྱས་མི་འདུག། རྒྱ་ནག་དང་བྱང་ཀོ་རི་ཡའི་བར་དུས་ཡུན་རིང་བོར་མཛའ་གྲོགས་ཀྱི་འབྲེལ་ལམ་ཡོད་པ་རེད། གཟའ་མིག་དམར་ཉིན་བྱང་ཀོ་རི་ཡས་ལྷོ་ཀོ་རི་ཡར་གཏོར་རྒོལ་བྱས་པའི་ཁྲོད་ད་སྔ་ཡུལ་མི་གཉིས་ཀྱི་བེམ་པོ་རྙེད་ཡོད་པ་དང་མི་མང་བོར་རྨས་སྐྱོན་ཕོག་ཡོད་འདུག། དེ་རིང་གི་གསར་འགྱུར་བཤད་ཟིན་པ་ཡིན། ད་བདེ་མོ་བྱོས། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།